ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་ལྟ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་གི་ཉེ་འགྲམ་ཡང་ལང་ཤོད་ལ་སླེབས་ཡོད། དེ་རིང་ང་ཚོའི་དེ་ལ་ཡོང་ནས་གཙོ་བོ་དམིགས་ཡུལ་དེ་ཕྱི་ལོ་1950་ལོ་གི་ད་ལོ་མཇུག་རེད། ཨ་ནི་60་ལོ་གི་ལོ་སྟོད་དེ་འདྲ་ལ་ཨ་མི་རི་ཀ་གི་གསང་བ་ལས་ཁུངས་ངོས་ནས་ཀྱི་ཁེམ་ཧིལ་ལ་ད་ལྟ་བོད་དམག་ཚོ་ལ་དམག་སྦྱོང་སྤྲད་ཡོད་རེད། སྐབས་དེ་དུས་ཀྱི་ད་ཅི་འགའ་ཤས་ཀྱིས་ཕར་བོད་ལ་གཡུགས་ནས་ཅིག་འཐབ་རྒོལ་བྱས་ཡོད་རེད། ཨ་ནི་དེ་ནང་བཞིན་འགའ་ཤས་ཀྱིས་ཚུར་རྒྱ་གར་སླེབས། ཡང་རྒྱ་གར་ནས་ཕར་བོད་ལ་འགྲོ་ནས་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་ང་ཚོའི་གི་ཐོ་གཞུང་ནང་ལོགས་ལ་ཡོད་པ་བོད་པ་238་ལྷག་ཙམ་ཅིག་འདུག་དེ་ནང་ལོགས་ལ་ད་ལྟའི་སྐབས་སུ་བལ་ཡུལ་ང་ཚོ་མི་གཉིས་ཙམ་ཅིག་ད་ལྟ་ཅིག་གསུམ་ཙམ་ཅིག་ང་ཚོས་གི་ད་ཧ་གོ་ཡོད་རེད། དེ་ནང་ལོགས་གཅིག་དེ་ད་ལྟ་རེ་ཁེ་བསམ་གཏན་ལགས་ཡིན། ཁོང་རང་གི་མཚན་ལ་ད་ལྟ་ཅིག་ཡང་ཅིག་དབྱིན་ཇི་གི་གསང་བའི་གི་ཚིག་ཐོག་ལ་སི་ཊི་ཝར་ཊི་གསུང་གི་འདུག་ཨ་ལ། ཨོ་སི་ཊི་ཝར་ཊི་རེད་བ་ལ། ཨེ་སི་ཊི་ཝར་ཊི། ཨེ་སི་ཊི་ཝར་ཊི། ཨོ། ཨེ་སི་ཊི་ཝར་ཊི། ཀྲུ་ཝེ་ཊི། ཨོ་ཨེ་སི་ཊི་ཝར་ཊི། ཨོ་ཁོང་འདི་རེད་འདུག་དེ་རིང་འདི་ལ་ཆེད་དུ་རྒན་ལ་ད་ལྟ་དེ་བཅར་འདྲི་ཞུ་ག་སླེབས་ཡིན། རྒན་རེ་ཁེ་བསམ་གཏན་ལགས་ཁྱེད་ང་ཚོ་དེ་རིང་བཅར་འདྲི་བྱེད་རྒྱུ་གོ་སྐབས་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ད་དང་པོ་དེ་ད་ཁྱེད་ཀྱི་དགུང་ལོ་ཕལ་ཆེར་90་ཙམ་ཕེབས་ཀྱི་འདུག་ཨ་ར། ད་འདི་གི་སྐབས་སུ་ཁྱེད་རང་གི་ག་རེ་བྱས་ནས་བཞུགས་སྡོད་ཡོད། ད་ལྟ་ག་རེ་གནང་གི་ཡོད། དེང་སང། དེང་སང་དེ་རིང་སྐྱབས་རྗེ་བདེ་མྱུར་རིན་པོ་ཆེ་ཟེར་བླ་མ་ཅིག་ཡོད་རེད། འོ་དེ་གིས་ང་ལ་ག་རེ་གསུངས་འདུག་ཟེར་ན། དེ་རིང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་དུས་ལ། དེ་ཆོས་བྱེད་ཀྱི་རེད་མིན་ཚེ། ཆོས་མ་བྱས་ན་ཅི་གང་གིས་ཕན་གྱི་མ་རེད། རྒྱལ་པོ་ནང་བཞིན་སྟོབས་མངའ་ཐང་དང་འབངས་མི་སེར་དེ་འདྲ་ཡོད་ན་ཤིའི་སྐབས་སུ་ལས་མ་ནང་ནས་སྤུ་བཏོན་པ་ནང་བཞིན་བྱས་ནས་འགྲོ་གི་རེད་མིན་ཚེ་དེ་ཚོ་ཁུར་ཡ་ཡོད་མ་རེད། ཁྲིད་ཡ་ཡོད་མ་རེད། ད་ཆོས་བྱེད་ཟེར་ནས་སྐྱབས་རྗེ་བདེ་མྱུར་རིན་པོ་ཆེ་གིས་དེ་གསུངས་སོང་རེད་བ། དེ་རིང་ངའི་བློ་ཁ་དེ་ཆོས་ལ་འཇུག་སོང་རེད་བ། དེ་ངས་ཨ་ན་བོད་གཞུང་གི་ལས་ཀ་ལས་ནས་ལོ་16་ཙམ་རེད་སོང་། ཞུ་ཞུ་སྐད་ཆ་རེད་བ། ད་དེང་སང་གི་སྐད་ཆ་ཤོད་སོང་ཡ་ཟེར་རེད་བ། དེ་རིང་ང་ཞྭ་སྒྲ་རིན་པོ་ཆེ་གི་ཡུ་མོ་ནང་ལས་ལོ་གསུམ་ཟླ་གསུམ་བཞག་སོང་། དེ་ལོ་གསུམ་ཟླ་གསུམ་ནང་ལས་ལས་ཀ་ག་རེ་བྱེད་ངེས་འདི་ད་བཤད་དགོས་གི་མ་རེད། བཤད་ན་བཤད་ཚོད་ཡོད་མ་རེད་རོ། དེ་དེ་ཉིན་ལོ་གསུམ་ཟླ་གསུམ་ཚར་ཉིན་དེ་རིང་འདི་ན་མ་ཡོང་ཉིན་འདི་ཁང་པ་འདི་བཟོས་ཉིན་དེ་རིང་ང་འདི་ནང་ལས་དེ་ལྟ་བ་རིགས་ཤེས་སྒོམ་ཉམས་ལེན་བྱས་ཉིན་བསྡད་བསྡད་གི་ཡོད། ལགས་སོ། ཨོ་དེ་རིང་ཞོར་དུ་ཏོག་ཙམ་ཏོག་ཙམ་ཡར་མར་འཚོ་གོས་ཀྱི་དོན་དུ་ཏོག་ཙམ་བསམ་བློ་གཏོང་། ཨོ་དེ་འདྲ་བྱས་ནས་ད་ཁྱེད་རང་ཨོ་མཚམས་དམ་པོ་མི་དགོས། ཨོ་མཚམས་ལྷོད་ལྷོད་བྱེད་སྡོད། ཨོ་ལས་ཀ་གནད་ཆེན་པོ་ཡོད་ན་ཕྱི་ལོགས་ལ་འགྲོ་ཆོག་ཨོ་ཕྱི་ལོགས་ལ་ཞེ་པོ་བསྡད་མི་ཆོག་དེ་རིང་ཐུག་འགྲོ་འདྲ་དང་དེ་རིང་དེ་འདྲ། ཨོ་ཤོ་སྦག་རྩེ་ས་ལ་དེ་འདྲ་ལ་འགྲོ་མི་ཆོག་ཨོ་དེ་འདྲ་བྱས་ནས་དེ་རིང་སྒོམ་ཉམས་ལེན་བྱེད་ཟེར་ནས་ད་ཁྲིད་ཁ་དེ་ཚོ་ཡག་པོ་ཐོབ་ཚར་རེད། དེ་རིང་ང་ཚོ་ཨོ་ཉམས་ལེན་བྱས་ནས་བསྡད་ཀྱི་ཡོད། ལགས་སོ། ད་ལྟ་འདི་རྒན་བསམ་གཏན་ཁྱེད་ཕ་ཡུལ་རེ་ཁེ་རེད་འདུག་ཨ་ལ། རེད། རེ་ཁེ་བྱས་ཨ་ནི་ཅིག་སྐབས་དེ་དུས་ཚུར་རྒྱ་གར་ལ་ད་ང་ཚོས་ཀྱི་ཕར་རྒྱས་བཤད་ཅིག་བརྒྱབ་པ་ཡིན་ན་རེ་ཁེ་ནས་ཁྱེད་འཁྲུངས། ཨ་ནི་དེ་ནས་ནི་གི་ད་ཅིག་ལོ་རྒྱུས་མདོ་ཙམ་ཅིག་རྒྱབ་ལྗོངས་ཀྱི་ངོ་སྤྲོད་མདོ་ཙམ་ཅིག་བྱས་དང་། ཡ་ཡ། དེ་རིང་ཨོ་ང་ཀོང་པོ་ནང་ལ་བསྡད་ཡོད། དེ་རིང་ཀོང་པོ་ནང་བསྡད་དུས་དེ་རིང་རྒྱ་མི་གིས་ཨོ་ཟིན་ནས་ནོར་བུ་གླིང་ཁ་ལ་ཁྲིད་སོང་། དེ་ནོར་བུ་གླིང་ཁ་ལ་བཙོན་ཁང་ནང་ལ་འགྲོ་དུས་ལ་དེ་ནང་ལ་དེ་རིང་མི་རྒན་གོག་ཞ་བོ་ལོང་བ་སྤུ་གུ་ཆུང་ཆུང་ཡང་ཆོད་ནས་དེ་ན་ནོར་བུ་གླིང་ཁ་ལ་ཡ་མི་གང་ཅིག་བསྡད་འདུག་ཁྱོད་ཚོ་འདི་ན་ག་རེ་བྱེད་བསྡད་ཡིན་ཟེར་ཡིན་ཏེ་དེ་རིང་ཁོ་ཚོ་བཙོན་པ་རེད་ཟེར། དེ་རིང་ང་བཙོན་པ་ཡིན་པ་ཧ་གོ་སོང་། ད་ དེ་དུས་སྐུ་མདུན་ཕེབས་ཚར་བའི་རྗེས་ལ་རེད་པས་སྔོན་ལ་རེད། སྐུ་མདུན་ཕེབས་ཚར་རེད། ལགས་སོ། སྐུ་མདུན་ཕེབས་ཚར་རེད། དེ་དུས་དེ་རིང་ང་ཡ་གི་བཙོན་ཁང་ནང་ལ་བསྡད་ཡོད་རེད། དེ་རིང་ནག་ཉེས་འདྲ་ཞེ་དྲག་མེད་འདི་ཞིག་ཡིན་ས་རེད། དེ་རིང་དེ་ན་ནི་ལྷ་ས་ལ་ཟླ་5་ཙམ་གྱི་ལས་ཀ་ལས་བསྐྱོད་སོང་། དེ་རིང་དེ་ཉིན་མ་ཀོང་པོ་དགུན་ཚོང་ཟེར་ས་དེ་ན་ཡོང་ནས་དེ་རིང་ཀོང་པོ་དགུན་ཚོང་ལ་ཤིང་གི་ལས་ཀ་ལས་བསྐྱོད་ནས་བཞག་གི་འདུག་དེ་རིང་ད་ ཁྱོན་བསྡོམས་ནས་བཙོན་ཁང་ནང་ག་ཚོད་ཙམ་བཅུག་རེད། ད་ཡ་གི་བཙོན་ཁང་ནང་ནས་མ་བཏང་ནས་མ་བཏང་ཟེར་ན་ད་མ་ཁྲིད་གོང་ནས་ སྐུ་འབུམ་དགོན་ཚང་ལ་ཁྲིད་དགོས་ནི་ལས་ཀ་བསྐུལ་འདི་རེད་བ། རེད་རེད། ད་ལྟ་ལས་ཀ་བསྐུལ་དུས་ལས་ང་ཚོ་ཞེ་དྲག་ནག་ཉེས་མེད་ནི་ལས་ཀ་བསྐུལ་གི་ཡོད་ས་རེད། དེ་རིང་ཕྱི་ལོགས་ལས་དམག་མི་ཚང་གི་བི་རིང་མཁན་དེ་འདྲ་སེམས། དེ་རིང་ནང་ལས་དེ་རིང་ཤིང་གི་ལས་ཀ་ལས་དུས་དེ་འདྲ་བྱས་བཞག་གི་འདུག་དེ་རིང་འདི་མཐའ་སྒོ་སྒོ་ཁ་ལས་གཟི་མ་ར་མགོ་གི་ལྕགས་རི་མིན་ཟེར་དེ་ལྕགས་རི་མི་འདུག་ལགས་སོ་ལགས་སོ། དེ་རིང་ད་བྲོས་འགྲོ་དགོས་ས་རེད་བསམ། སེམས་ནང་ལ་བྲོས་ཐར་ས་རེད་བསམ། དེ་ང་རོགས་པོ་བྱས་ཡོད་དེ་ལས། རྩམ་པ་ཏིག་ཙི་ཏིག་ཙི་རྐུ་མ་བརྐུས་ནས་ཉལ་དུ་ཤོག་དེ་རིང་ངེད་གཉིས་ད་བྲོས་དགོས་ཀྱི་རེད་ཟེར་བཤད་ཡིན། དེ་རིང་ངེད་གཉིས་རྩམ་པ་ཏིག་ཙི་རག་སོང་རེད་བ། དེ་རིང་དགོང་མོ་གཅིག་ལས་དེ་ཉིན་ཆོས་ཐོག་བཅར་བྱས་ཡོང་ཡིན། ལགས་སོ། དེ་བྲོས་ཐར་སོང་། དེ་བྲོས་ཐར་འགྲོ་དུས་ལས་དེ་རིང་དེ་ཉིན་མི་བཞི་ཟིག་གིས་ང་ཚོ་ཐུག་སོང་། སྨན་ཁང་བ་དང་སྡེ་དགེ་བ་དེ་འདྲ་མི་བཞི་ཟིག་གིས་ཐུག་སོང་། དེ་རིང་ང་ཚོ་སྐུ་འབུམ་ནང་ནས་རྟ་དེ་འདྲ་ད་རྐུ་མ་ཟེར་གི་རེད། རྐུ་མ་བརྐུས་ཟེར་ན་ཇག་པ་རྒྱབ་ཟེར་ན་བྱས་རྟ་བཅག་ནས་དེ་རིང་རྒྱ་གར་ལ་བྲོས་ཡོང་གི་ཡིན། ལགས་སོ་ལགས་སོ། དེ་རྒྱ་གར། རྒྱ་གར་ལ་ཕེབས་འོང་ཚར་བ་ལ། དེ་རྒྱ་གར་ནས་ཕེབས་ཚར་བའི་རྗེས་ལ་ཁྱེད་ད་ལྟ་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་ད་དམག་སྦྱོང་ནང་ལོགས་ལ་ཁེམ་ཧིལ་ཟེར་ཡ་ཕ་གི་ལ་ཕེབས་འདུག་ཨ། རེད། དེ་ལ་འགྲོ་ལུགས་འགྲོ་སྟངས་དེ་ག་འདྲའི་ཐོག་ནས་འགྲོ་བ་ཡིན། ཡོད། ད་དེ་འགྲོ་ལུགས་འགྲོ་སྟངས་འདྲ་དེ་ན། ད་62ལོ་ལ་དེ་རིང་རྒྱ་ནག་གིས་རྒྱ་གར་ལ་དམག་བརྒྱབ་རེད་བ། རེད། དེ་དམག་བརྒྱབ་འདུག་དུས་ལ་ང་དེ་ན་ཡོད་རེད། དེ་རིང་མི་ཚང་མ་ཐམས་ཅད་བྲོས་འགྲོ་གི་འདུག་ངས་ད་ཤི་ཅིག་བཤད་ཚར་ཡིན། ད་དེ་གསལ་པོ་བཤད་དགོས་ཀྱི་མི་འདུག་དེ་རིང་དེ་ཉིན་ང་ཚོ་ཟ་ཁང་ཟེར་འདི་ཡོད་རེད། ཟ་ཁང་གི་ཅ་ལག་དང་མི་གི་གཏམ་བཞག་གི་ཅ་ལག་ཚང་མ་གཡུགས་ནས། དེ་རིང་ཆུ་ཕར་ཁ་ལོ་ཆུ་མོ་གངྒཱ་ཟེར་ཟེར་དེ་ན་ལས། ཆུ་ཕར་བརྒལ་ནས། དེ་རིང་ཕར་ཕྱོགས་དེ་ན་ལས་རྒྱ་གར་གཞུང་གི་གུར་ཕུབ། དེ་རིང་ཁ་ལག་བཟོ། དེ་འདྲ་བྱས་འདུག་ངས་ཀྱི་དེ་རིང་ཀོ་ལེ་ཇི་གི་བུ་བུ་མོ་རྐྱང་རྐྱང་རེད་འདུག་པས། གྲ་སྒྲིག་ཡག་པོ་བྱས་འདུག་འདི་གཉིས་ཕར་བྲོས་འོང་ངེས་དེ་ཟེར་བསྡད་ས། དེ་དུས་ལས་དེ་རིང་བོད་གཞུང་གི་མི། ལོ་དྲན་གི་འདུག་ཨེ། དེ་དུས་ལོ་རྒྱ་གར་ལ་བྲོས་ 62ལོ་རེད། 62ལོ་ཏག་ཏག་ 62ལོ་རེད། དེ་རིང་དེ་དུས་དེ་ན་ལས་བོད་གཞུང་གི་མི་གཉིས་སླེབས་སོང་། དེ་རིང་ངས་ད་ཤི་བཤད་ཡོང་། དེ་ཁྱོད་རྡོ་ར་དུང་དམག་མི་ནང་ལ་འགྲོ་གི་ཡིན་པས་ཟེར། ཀྲོན་ཀྲི་ཀྲུག་དམག་མི་ནང་འགྲོ་གི་ཡིན་ན་ཐོ་རྒྱག་གི་ཡིན་ཟེར། དེ་རིང་ང་གི་བསམ་མནོ་ལས་ད། ད་ཕྱི་ལོགས་ལ་བསྡད་ན་ད་བསྡད་ཆོག་གི་མི་འདུག་ཁྱེད་རྒྱ་མི་ལ་ཏིག་ཙམ་འཛིང་བྱུང་ན་ད་དམག་མི་ནང་འགྲོ་དགོས་ས་རེད་བསམ་ཐག་བཅད་ནས། དེ་དམག་མི་ནང་ལ་ཐོ་རྒྱབ་ཡིན། དེ་རིང་དེ་ཉིན་ཤི་རི་གུ་རི་སླེབས་འགྲོ་དུས་ལས། དེ་རིང་མི་མང་པོ་དེ་ཚོ་གཟུགས་པོ་ལ་ལྟ་དཔྱད་བྱས་ཡ་བྱས་མ་བྱས། དེ་རིང་དམག་མི་ནང་ལ་གཏོང་ངེས་དམག་མི་ནང་གཏོང་། དེ་རིང་དེ་ནང་ནས་སེ་ཐུན་བྱས་ནས། མི་139 རྡོ་རྗེ་གླིང་ལ་ཡར་ཁྲིད་སོང་། ལགས་སོ་ལགས་སོ། དེ་རྡོ་རྗེ་གླིང་ཡར་ཁྲིད་ནས་དེ་རྡོ་རྗེ་གླིང་ལ་ཟླ་གཉིས་དེ་ན་ལས་བཞག་སོང་། རྡོ་རྗེ་གླིང་ཟླ་གཉིས་དེ་ན་བཞག་ནས་དེ་དེ་ཉིན་ཨ་མི་རི་ཀ་ལ་ཁྲིད་སོང་། དེ་རིང་ཨ་མི་རི་ཀ་ལས་ན་ད་ལྟ་ཀོ་ར་ལ་རི་ཟེར་བ་ཁྱེར་གོ་ད་དེ་ན་ལས། རེད་རེད། དེ་ན་ལས་སློབ་སྦྱོང་སྤྲད་གི་འདུག་བ། དེ་རིང་སློབ་སྦྱོང་ད་བོད་གཞུང་དང་ཨ་མི་རི་ཀ་གཉིས་ཀྱིས་དེ་ང་ཚོ་ཕར་བོད་ལ་གནམ་གྲུ་ནང་ནས་མར་གཡུགས་ནས་དེ་རིང་བོད་ལ་གསང་བའི་སྒྲིག་འཛུགས་བཙུགས་བཅུག་ཡག་གི་ཁོ་རང་ཚོ་གི་འཆར་གཞི་དེ་འདྲ་རེད་འདུག་དེ་རིང་ང་ཚོ་གནམ་གྲུ་ནང་ནས་མར་གཡུག་ཡག་དང་ད་སློབ་སྦྱོང་མ་འདྲ་བ་དེ་འདྲ་འདྲ་32ཙམ་བྱས་སོང་། སློབ་སྦྱོང་རེ་རེ་ལ་དགེ་རྒན་རེ་རེ་ཡོང་གི་འདུག་ཞག་པོ་གཉིས་རེ་གསུམ་རེ་སློབ་དེ་རིང་ཁོ་ཚོ་ལོག་འགྲོ་གི་འདུག་དེ་འདྲ་བྱས་ནས་སློབ་སྦྱོང་མ་འདྲ་བ་32བྱས། དེ་རིང་དེ་ནང་ལ་བསྡད་པ་ཡིན། དེ་རིང་དེ་བསྡད་དུས་ལ་ཨ་མི་རི་ཀ་དང་བོད་གཞུང་གཉིས་ཀྱི་འཆར་གཞི་བོད་ལ་གཡུག་ཡ་དེ་དེ་རིང་རྒྱ་གར་གྱིས་ཁས་ལེན་མི་འདུག་རྒྱ་གར་གྱིས་བོད་ལ་གཡུག་མ་གཡུག་ཟེར། གཡུག་ན་འགྲིག་གི་མ་རེད་ཟེར། ཁྱེད་ཕ་གི་ལ་ད་ལྟ་ཁོ་ལོ་ར་ཌོ་ལ་དམག་སྦྱོང་བྱེད་དུས་སྐབས་སུ་རྒྱ་གར་གྱི་22གི་དམག་མི་ཡིན་པའི་གི་སྒང་ནས་ཐོག་ལ་ཕ་གི་ལ་དམག་སྦྱོང་བྱས་རེད་པས། ཅིག་ཡང་22གི་དམག་མི་མ་རེད་སྐབས་དེ་དུས། ད་ཕ་གི་ལ་ཡོད། ད་འདི་གཉིས་ཕར་ཁྲིད་འགྲོ་ནས་དེ་རིང་སློབ་སྦྱོང་32ཙམ་གྱི་ས་ཆ་དེ་ན་རང་བྱས་རེད་བ། དེ་དུས་ང་ཚོ་ལ་སློབ་སྦྱོང་མ་འདྲ་བ་32ཙམ་དེ་བྱས་རེད། ལགས་སོ་ལགས་སོ། དེ་རིང་བོད་ལ་གཡུག་རྒྱུ་མི་རེད་དགོངས་དུས་ལ་ང་ཚོ་ལ་ལས་ཀ་མེད་ནས། དེ་རིང་ཨ་མི་རི་ཀ་ལ་ལོ་གསུམ་ཙམ་ཕ་གི་ལ་ལྷག་སོང་། ལོ་གསུམ་ཕ་གི་བསྡད་པ་ཡིན། དེ་རིང་65ལོ་ལ་དེ་རིང་རྒྱ་གར་ལ་ཚུར་ཁྲིད་སོང་རེད་བ། ལགས་སོ། དེ་རྒྱ་གར་ལ་སླེབས་འོང་དུས་ལ་དེ་རིང་ང་ཚོ་22གི་དམག་མི་ནང་ལ་དམག་མི་གི་འགོ་ཁྲིད་བྱས་ནས་ཕ་གི་ སློབ་སྦྱོང་སྤྲད་ཡ་དང་དེ་ཚོ་བྱེད་ཀྱི་རེད་ཟེར་ནས་ང་ཚོ་ལ་ཟུར་དུ་མི་39ལས་སློབ་སྦྱོང་ཟུར་དུ་སྤྲད་སོང་གོ། དེར་ཕ་གིར་འགྲོ་དུས་ལས་ཁོ་ཚོ་22གིས་ཨ་མི་རི་ཀ་སློབ་སྦྱོང་བྱེད་ཡ་དེ་ང་ཚོ་ལ་དགོས་ཀྱི་མེད། ང་ཚོ་འདི་ན་ལས་རྒྱ་གར་ལ་སློབ་སྦྱོང་བྱེད་ཡ་གི་མི་གི་དཔོན་པོ་བྱེད་ཀྱི་ཡིན་མིན་ཚེ་ཨ་མི་རི་ཀ་ལས་ནང་ལས་སློབ་སྦྱོང་བྱེད་ཡ་གི་ང་ཚོ་དཔོན་པོ་བྱེད་ཀྱི་མིན་ཟེར་ནས་ང་ཚོ་དེ་ན་ལས་ཁོ་ཚོ་ནང་ལ་བཞག་མ་སོང་། ཨོ་དེ་རེད། དེ་ཉིད་བྱས་ནས་ད་མི་139དེ་ནི་ནང་ནས་མི་གསུམ་གསུམ་རེ་ཡང་ན་བཞི་རེ་དེ་འདྲ་བྱས་ནས་ད་བོད་ཀྱི་ས་ཆ་ཚང་མ་ལས་ད་བཀྲམ་གྱི་རེད་ད། དེ་ཕར་གཏོང་འདུག་ངས་དེ་ད་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ལྷ་མོ་དྲུང་ཡིག་ཚེ་རིང་རེད། དྲུང་ཡིག་ལྷ་མོ་ཚེ་རིང་། ལྷ་མོ་དྲུང་ཡིག་ཚེ་རིང་གིས་ཨོ་དེ་རིང་ང་ཚོ་བོད་ལ་འགྲོ་གི་རེད་ཟེར་ནས་དེ་རེ་གཏོང་འདུག་ད་དེ་གི་ལོ་རྒྱུས་བཤད་གི་རེད་བས། ལགས་སོ། ཁྱེད་ད་ལྟ་འདི་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་ད་ལྟ་དམག་སྦྱོང་ཕ་གི་ལ་འགྲོ་བའི་སྐབས་སུ་སྐབས་དེ་དུས་ལོ་ག་ཚོད་ཙམ་རེད། དེ་དུས་ལོ་24ལོ་25རེད། ལགས་སོ་ལགས་སོ། ལོ་25རེད། ལགས་སོ། ཨ་ནི་ཁྱེད་ད་ལྟ་འདི་ཕ་གི་རྒྱ་གར་ལ་དམག་སྦྱོང་ཚང་མ་བྱས་ཚུར་རྒྱ་གར་ལ་ཕེབས། ཨ་ནི་དེ་ནས་ཕར་བོད་ལ་ཕར་བཏང་ད་གཏོང་འདུག་བ། རེད། དེ་ག་འདྲ་ག་འདྲ་ཟེར་ནས་ཅིག་འགྲོ་རེད། ཁྱེད་བཏང་ས་གི་ས་ཆ་དེ་ག་པར་བཏང་རེད། ཨོ་དེ་རིང་དེ་ཡང་65ལོ་ང་ཚོ་རྒྱ་གར་ལ་སླེབས་འགྲོ་དུས་ལས། ཨོ་དེ་རིང་བོད་ལ་གསང་བའི་སྒྲིག་འཛུགས་བཙུགས་ག་འགྲོ་གི་རེད་ཟེར་ནས། དེ་རིང་ང་ཚོ་མི་བཞི་གིས་རྨི་ཆུ་ཁ་ཟེར་ས་དང་། རྒྱ་གར་གྱི་ས་ཆ་རྨི་ཆུ་ཁ་ཟེར་ས་ཆ་ཡོད་རེད་གོ། དེ་ན་གཏོང་སོང་། ལགས་སོ། དེ་རིང་དེ་ཉིད་ཀུང་ཤོད་ལ་འགྲོ་གི་རེད་ཟེར། དེ་རིང་ང་ཚོ་མི་གསུམ་ཀུང་ཤོད་ལ་གསང་བའི་སྒྲིག་འཛུགས་བཙུགས་ག་གནས་ཐུབ་ས་རེད་ག་མ་རེད་ལྟ་ག་དེ་རིང་ཕྱིན་པ་ཡིན་རོ། ཀུང་སྟོད་ཟེར་ན་ཀོང་པོ་རེད་བ། ཀོང་པོ་རེད། ཀོང་པོ་སྟོད། ཀོང་པོ་གི་སྟོད་ཀོང་སྟོད། ལགས་སོ་ལགས་སོ། བོད་ནང་གི་ཨང་། དེ་རིང་དེ་ན་ལས་འགྲོ་དུས་ལས་ང་གི་རོགས་པོ་དེ་འདི་གི་ངོ་ཤེས་པ་ཁམས་པ་མི་གཅིག་འདུག་ཨོ་དེ་རིང་དེ་གི་དེ་ལས་གཏུགས་ནས། ཨོ་དེ་ལས་དེ་རིང་ང་ཚོ་ལ་ཟ་ཆས་སྤྲད་ཐུབ་ཀྱི་རེད་བས། ང་ཚོ་འདི་ན་བསྡད་ན་གནས་ཚུལ་སྤྲད་ཐུབ་ཀྱི་རེད་ག་ཟེར་ཁོ་ལ་སྐད་ཆ་དྲིས་དུས། དེ་རིང་ཁོ་ཁམས་པ་གི་མི་དཔེ་ཁོ་ཡག་པོ་བྱེད་འདུག་ཨོ་དེ་ཁོ་ཚང་གི་ཁ་ལག་སྤྲད་ཐུབ། གནས་ཚུལ་སྒྲུབ་ཐུབ། ཁྱོད་ཚོ་འདི་ན་བསྡད་ན་ང་ཚོ་གི་ཞབས་ཕྱི་ཞུ་གི་ཡིན་ཟེར་ནས་ཁས་ལེན་ཟེར་བ། ལགས་སོ་ལགས་སོ། དེ་རིང་ང་ཚོ་དེ་ན་ལས་ང་མི་གཉིས་དེ་ན་ལས་བསྡད། མི་གཅིག་ཕར་གཏོང་རྒྱ་གར་ལ་ཕར་གཏོང་ནས། ཨོ་དེ་རིང་ང་ཚོ་ཟླ་གཉིས་ཀྱི་སྟེང་ལས་ང་ཚོ་ཐུག་ས་གི་ས་ཆ་བཟོས། དེ་རིང་ཁོ་མི་གཅིག་དེ་རྒྱ་གར་ལ་གཏོང་། དེ་རིང་གཏེར་ཆེན་ཁོང་གིས་ག་རེ་དགོས་རེད་འདུག་དེ་རིང་དགོས་མཁོ་དེ་འདྲ་ཁོ་གཉིས་དེ་རིང་ང་ཚོ་ཐུག་ག་ས་ཆ་དེ་འདྲ་བཟོས་ཡིན། དེ་རིང་ང་ཚོ་ཟླ་གཉིས་དེ་ན་བསྡད། དེ་ན་གནས་ཚུལ་འདྲ་དྲུག་དེ་འདྲ་བྱས་ནས། དེ་རིང་ཐུག་ས་ལ་ཁོ་ཚོ་ཡོང་ཡ་མི་འདུག་དེ་རིང་ཡོང་ཡ་མེད་དུས་ལ་དེ་རིང་ཁོ་ཚོ་མེད་ན་ང་ཚོ་ཕ་གིར་གནས་ཐུབ་ཀྱི་མ་རེད་བ། དེ་རིང་ང་ཚོ་ཚུར་ལོག་ཡོང་བ་ཡིན་རྒྱ་གར་ལ། ལགས་སོ་ལགས་སོ། རྒྱ་གར་ལ་ཚུར་ལོག་ཡོང་དུས་ལ་དེ་རིང་རྒྱ་གར་གྱི་ཁོ་ཚོ་ལ་དགོས་མཁོ་སྤྲད་མ་སོང་། དེ་རིང་ཡོང་ཐུབ་ཀྱི་མི་འདུག་ཟེར་ནས་དེ་འདྲ་ལབ་ཀྱི་འདུག་ལགས་སོ་ལགས་སོ། ད་ལྟ་དེ་ཀོང་པོ་ལ་ཁྱེད་སྐབས་དེ་དུས་ཁྱེད་རང་གི་ལས་ཀ་དེ་གཙོ་བོ་ག་རེ་ག་རེ་བྱས་ཡིན་ཅི། ད་ཀོང་པོ་ལ་ཕར་རྫོང་བཞག་དེ། ཨོ་ད་དེ་ད་ཉོ། ཨོ་དེ་རིང་66ལོ་ལས། དེ་རིང་ང་དང་ད་ལྟ་རྒན་ཁྲ་རིག་དང་མེ་ཕུ། ང་ཚོ་གསུམ་དེ་དེ་རིང་། དབྱིན་ཇི་གི་མིང་རེད་དོ་ལ། ཁྱེད་རྣམ་ཚོ་ལའང་ ཁྲ་རིག་རྩེ་ལ་རྫོང་ལས། གསང་བའི་སྒྲིག་འཛུགས་བཙུགས་ག་འགྲོ་གི་རེད་ཟེར། ལགས་སོ། གཏོང་བ་རེད་བ། ཀྲུའུ་ཀྲིན། ཀྲུའུ་ཀྲིན་གི་ཡར་ལ་ཁ་ལས་ཇོ་ཆེན་ཟེར་ཟེར་དེ་ན་ལས་སོང་ཡིན། དེ་རིང་ཇོ་ཆེན་ལས། ཨ་རུ་ན་ཅལ་པར་དེ་ཤི། ཇོ་ཆེན་ལས་ང་གི་རོགས་པོ་རྟ་གཏོང་མཁན་དེ་དེ་ན་ལ་བཞག་ནས། རྒན་ཁྲ་རིག་ངོས་ནས་དེ་རིང་བོད་ལ་ཕྱིན་པ་རེད་བ། དེ་རིང་བོད་ལ་འགྲོ་དུས་ལས་རྩེ་ལ་རྫོང་གི་ཕྱོགས་ལས། བསོད་ནམས་དབང་ཕྱུག་ཟེར་འདུག་ངའི་མི་གཅིག་ང་ངོ་ཤེས་པ་ཡོད། དེ་གཏུགས། དེ་གཏུགས་དུས་ལས་དེ་རིང་ང་ཚོ་འདི་ན་ལས་ད་ཨ་མི་རི་ཀར་སློབ་སྦྱོང་བྱས། དེ་རིང་ཨ་མི་རི་ཀར་རོགས་པ་བྱེད་གི་ཡིན་ཟེར་གི་འདུག་གསང་བའི་སྒྲིག་འཛུགས་བཙུགས་དགོས་གི་འདུག་ཁྱོད་རང་གིས་ཁ་ལག་སྤྲད་ཐུབ་གི་རེད་བས། གནས་ཚུལ་སྒྲུབ་ཐུབ་གི་རེད་ག་ཟེར་དྲིས་དུས་ལས། ཨོ་ཁོ་གིས་གནས་ཚུལ་སྤྲད་ཐུབ། ཁ་ལག་སྤྲད་ཐུབ། ཀོང་པོ་ནང་ལས་དཔེ་ཁམས་པ་དཔེ་མང་པོ་ཡོད་རེད། ཚང་མ་སེམས་ཤུགས་ཆེན་པོ་རེད། རྒྱ་མི་ལ་ཁྱོན་ནས་དགའ་གི་མ་རེད། སྒྲིག་འཛུགས་བཙུགས་ཐུབ་གི་རེད་ཟེར་གི་འདུག་དེ་རིང་ང་སྐྱིད་པོ་དེ་དེ་ན་ལས་ཀོང་པོ་ནང་ལ་བསྡད། དེ་རིང་ང་གི་བསམ་ནང་ལས་སྔོན་མ་ཟླ་གཉིས་གི་དུས་ཚོད་སྤྲད་དུས་ལ་དགོས་མཁོ་སྤྲད་ཐུབ་གི་ཡོད་མ་རེད། ད་ཟླ་གསུམ་གི་དུས་ཚོད་སྤྲད་ནས་ང་ཟླ་གསུམ་ཕ་གི་ང་སྐྱིད་པོ་དེ་ཀོང་པོ་ནང་ལ་བསྡད་རེད་རོ། ལགས་སོ། དེ་ཀོང་པོ་ནང་ལ་ཟླ་གསུམ་ང་སྐྱིད་པོ་བསྡད། དེ་རྒན་ཁྲ་རིས་རྒྱ་གར་ལ་བཏང་བ་རེད། དེ་ཟླ་གསུམ་གི་སྟེང་ལ་ཐུག་ཡག་གི་ང་གཉིས་ས་ཆ་ཏག་ཏག་བཟོས་ནས་དེ་རྒན་ཁྲ་རིས་རྒྱ་གར་ལ་བཏང་ཡིན། དེ་རིང་ཟླ་གསུམ་བར་དུ་ལ་དེ་རིང་ང་ཕ་གི་ལ་ཤིང་ནགས་གསེང་ལ་བསྡད་ནས། སྟེང་ལ་གོན་རྒྱུ་མེད་པ། འོག་ལ་བཏིང་རྒྱུ་མེད་པ། གྲང་བའི་སྡུག་བསྔལ། དེ་རིང་ཁ་ལག་རྩམ་པ་དང་། ཆུ་ཉི་མིན་ཚད་མེད་པ། བཀྲེས་ལྟོགས་ཀྱི་སྡུག་བསྔལ། རྒྱ་མིས་ཟིན་གི་རེད་བསམ། ཞེད་སྣང་གི་སྡུག་བསྔལ། ཅེས་སྡུག་བསྔལ་གསུམ་ཁོ་གཉིས་ཟླ་གསུམ་ཕ་གི་ལ་བསྡད་པ་ཡིན། དེ་རིང་ཕ་གི་བསྡད་དུས་ལ་ཁོ་གཉིས་ཡོང་ཡ་ཡོད་མ་རེད། དེ་ཡོང་ཡ་མེད་དུས་དེ་རིང་ང་ཚུར་ལོག་ཡོང་བ་རེད་ད་རྒྱ་གར་ལ། ད་རྒྱ་གར་ལ་ལོག་འོང་དུས་ལ་དེ་རིང་ང་རོགས་པ་གཉིས་དེ་ནས་ཁྱོད་རང་ཐུག་ག་འགྲོ་སོང་ཟེར། འགྲོ་ཚར་འདུག་དེ་རིང་རོགས་པ་གཉིས་དེ་ད་ང་ཐུག་ག་ཡོང་དུས་ལ། དེ་རིང་རྒྱ་མི་གིས་ཟིན་ཚར་རེད། ཟིན་དགོས་པའི་རྐྱེན་རྩ་དེ་ག་འདྲ་རེད་ཟེར་ན། ཟླ་གསུམ་གི་དུས་ཚོད་སྤྲད་ནས། དགོས་མཁོ་ཁུར་གྱིས་ཟེར་དུས་ལ་ང་དང་ཐུག་ཡ་ལ་ཞག་པོ་ལྔ་མིན་ཚད་མེད་མཁན་གྱི་ཐོག་ལ་གཞི་ནས་དགོས་མཁོ་སྤྲད་ནས་དེ་རིང་ཁོ་གཉིས་བཏང་འདུག་བ། དེ་རིང་བཏང་དུས་ལ་དེ་རིང་ཕ་གི་ལམ་ཁ་སྐོར་ལམ་དེ་འདྲ་འགྲོ་ས་ཡོད་རེད། རྒྱ་མི་ཡོད་ས་ལ། ག་ལེ་བྱས་ནས་ཡོང་ན་ང་དང་ཐུག་ཐུབ་ཀྱི་རེད་དེ། དེ་རིང་ང་ལ་ཐུག་ཡ་དུས་ཚོད་མེད་འགྲོ་དུས་ལ་དེ་རིང་ཁོ་ཚོ་རྦད་དེ་ལམ་ཁ་འཐེན་ནས་ཉིན་མཚན་མེད་པར་རྒྱུག་འོང་དུས་ལ་དེ་རིང་རྒྱ་མི་གིས་ཟིན་ཤོར་འདུག་བ། དེ་རིང་རྒྱ་མི་གིས་ཟིན་བྱས་ཟིན་ཟེར། དེ་རིང་ང་ཐུག་ག་ཐུག་མཁན་ཡོང་མཁན་མེད་དུས་ལ་དེ་རིང་ང་རྒྱ་གར་ལ་ཚུར་ལོག་ཡོང་གི་རེད་བ། ལགས་སོ། ད་ལྟ་ང་ཚོས་ཀྱི་འདི་སྐོར་ལ་ཏོག་ཙམ་མང་ཙམ་ཅིག་ཤེས་དགོས་ཀྱི་འདུག་ད་ལྟ་རྒན་ཁྱེད་ཁོ་ལོ་ར་ཌོ་ལ་ད་ལྟ་དམར་གཞུང་བྱས་བསྡད་རེད་བ། སྐབས་དེ་དུས་ཀྱི་གནས་ཚུལ་ག་རེ་ག་རེ་དྲན་སོན་གྱི་འདུག་དམར་གཞུང་འདི་གི་ཕན་ཐོགས་ཆེན་པོ་བྱུང་སོང་བས། བོད་ནང་ལོགས་ལ་ཟླ་བ་གསུམ་ཙམ་གྱི་ཁྱེད་ཕ་གི་ལ་བཞུགས་ཕྱག་ལས་འདྲ་པོ་ཅིག་གནང་ཡོད་དེ་ག་འདྲ་འདྲ་པོ་བྱུང་སོང་། ད་སློབ་སྦྱོང་དང་དཔེ་འདྲ་འདྲ་སློབ་སྦྱོང་ཡག་པོ་སྤྲད་གི་འདུག་དེ་རིང་སློབ་སྦྱོང་འདྲ་མི་འདྲ་དེ་འདྲ་32ཙམ་སློབ་སྦྱོང་སྤྲད་རེད། དེ་རིང་གནམ་གྲུ་ནང་ལ་མར་མཆོང་ཡག་གི་སློབ་སྦྱོང་སྤྲད་རེད། ཐེངས་མ་གསུམ་མཆོངས་པ་ཡིན། དེ་རིང་མེ་མདའ་བཤིག་སྒྲིག་བྱེད་ཡ། མེ་མདའ་རྒྱག་ཡ། མེ་མདའ་རྒྱག་སྟངས། མེ་མདའ་ཆུང་དེ་ཚོ་དེ་འདྲས་སློབ་གི་འདུག་དེ་རིང་མེ་མདའ་བི་རིང་ཀན་ཟེར་དེ་མེ་དེ་འདྲ་ར་རྒྱག་ཡ་སློབ་གི་འདུག་མེ་སྒྱོགས་རྒྱག་ཡ་སློབ་གི་འདུག་དེ་རིང་རྫས་འབམ་བཟོ་ཡ་སློབ་གི་འདུག་དེ་རིང་རྫས་འབམ་བཞག་སྟངས་དེ་ཚོ་སློབ་གི་འདུག་དེ་རིང་འཇབ་མ་རྒྱག་དུས་ག་རེ་ག་རེ་བྱེད་དགོས་རེད། ག་རེ་ག་རེ་བྱེད་དགོས་རེད་ཟེར་བྱེད་དགོས་ཡ་དེ་ཚོ་ཚང་མ་དེ་འདྲས་སློབ་གི་འདུག་དེ་བོད་ཀྱི་རྒྱལ་རབས་སློབ་གི་འདུག་བོད་ཀྱི་རྒྱལ་རབས་སློབ་མཁན་ཨ་མི་རི་ཀ་གི་མི་རེད། བོད་སྐད་ཕར་ཆུ་རྒྱུག་རྒྱུག་རེད། ཆུ་གཉིས་ཕར་རྒྱལ་པོ་གཉའ་ཐོག་ཐོག་ཟེར་ནས་དེ་རིང་མ་བོད་སྐད་སྦྱངས་ནས་བོད་ཀྱི་རྒྱལ་རབས་སློབ་གི་འདུག་དེ་རིང་དེ་ཚོ་སློབ་སྦྱོང་ད་འདྲ་མི་འདྲ་མང་པོ་བྱས་པ་རེད། དེ་སློབ་སྦྱོང་བྱེད་ཡ་ལ་ཕན་ཐོགས་བྱུང་སོང་དེ་ང་ཚོ་བེད་སྤྱོད་ཡག་པོ་ཅིག་གཏོང་ས་རག་གི་མི་འདུག་དེ་གནས་ཚུལ་གཞུག་མ་མངོན་སུམ་ལྟ་རྟོག་བྱེད་དུས་ལ་རྒྱ་གར་གྱི་དེ་རིང་བོད་ལ་གསང་བའི་སྒྲིག་འཛུགས་བཙུགས་ཡག་གི་འདོད་པ་རྩ་བ་ཉིད་ནས་མི་འདུག་བ། དེ་རིང་ཨ་མི་རི་ཀ་དང་བོད་གཞུང་གཉིས་ཀྱི་གསང་བའི་སྒྲིག་འཛུགས་བཙུགས་ཡག་གི་དགོས་ཀྱི་ཡོད་རེད། དེ་རིང་ཁོ་ཚོ་ཆོས་ཉིད་བློ་མཐུན་གྱི་མི་འདུག་བ་ཁོ་ཚོ། དེ་གང་ལྟར་མ་ལྟར་ད་དེ་འདྲ་བྱས་ནས་དེ་རིང་ཡོད་ངས་ད་ཤི་སྐད་ཆ་བཤད་ཀྱི་རང་རེད་དེ། ང་ཚོ་ལོ་གསུམ་ཨ་མི་རི་ཀར་བསྡད་ནས་དེ་རིང་རྒྱ་གར་ལ་ཡོང་བ་རེད་བ། ལགས་སོ། ད་ལྟ་ཁོ་ལོ་ར་ཌོ་ལ་ཁྱོད་རང་ཚོ་ད་བོད་པ་ཕལ་ཆེར་250ལྷག་ཙམ་300མ་ཟིན་ས་དེ་འདྲ་གི་ཅིག་ཡོད་ས་རེད། ཚང་མ་བསྡོམས་ཡོང་དུས། དེ་ཚོ་ནང་ནས་སྐབས་དེ་དུས་ཁྱེད་རང་ཚོ་གི་ཕར་ཚུར་གི་ཅིག་སེམས་ཤུགས་ཟེར་ན་རེད། ཆིག་སྒྲིལ་འདྲ་པོ་དང་དེ་ཚོ་ཚང་མ་ག་འདྲ་འདྲ་པོ་ཅིག་ཡོད་རེད། བོད་པ་དེ་ཚོ་གི་སྙིང་སྟོབས་དེ་སྐབས་དེ་དུས། ད་ཕ་གི་ལ་ང་ཚོ་སློབ་སྦྱོང་སྤྲད་ས་དེ་མི་139མིན་ཚད་མེད། 139ཡོད་རེད། དེ་རིང་ཁོ་ཚོ་གི་སློབ་སྦྱོང་སྤྲད་གི་ཡོད་རེད། མི་ཚང་མ་ཐམས་ཅད་དེ་ད་བོད་བསྟན་སྲིད་བསྟན་པའི་བོད་ཆོས་སྲིད་བསྟན་པའི་གི་དོན་དག་རེད་ཟེར་ནས་ཚང་མ་ལ་དཔེ་སེམས་ཤུགས་ཡག་པོ་འདུག་དཔེ་སེམས་ཤུགས་ཡག་པོ་འདུག་སློབ་སྦྱོང་ཡག་པོ་བྱས་སོང་། དེ་རིང་ཕ་གི་ད་ལོ་གསུམ་བསྡད་ཚེ་རིང་ལ་འགའ་རེ་གི་དབྱིན་ཇི་སློབ་གི་འདུག་འགའ་རེ་གི་བོད་ཡིག་སློབ་གི་འདུག་འོ་དེ་འདྲ་བྱས་ནས་ང་ཚོ་ཕ་གི་ལ་བསྡད་ཡིན། དེ་རིང་ཁ་ལག་དང་དེ་ཚོ་དཔེ་ཡག་པོ་དེ་འདྲ་འདུག་ཨ་མི་རི་ཀ་གི་དཔེ་དེ་ང་ཚོ་ཕག་པ་གསོ་སྟངས་རེད། དེ་དཔེ་མ་སྲིད་པ་གི་ཁ་ལག་ཡག་པོ་འདུག་དཔེ་ལ་ཆ་བཞག་ན། ཞོགས་པ་ཞོགས་ཇ་འཐུང་དུས་ལས་མར་ཀི་ལོ་1ཙམ་ཅིག་ཁུག་གུ་འདི་ན་ལ་བཞག་ན་ད་དེ་ཏི་སི་ཏི་སི་མི་ཟ་གི་ཡོད་མ་རེད་བ། ཟ་གི་ཡོད་མ་རེད། དེ་རིང་ལྷ་མོ་དེ་ཚོ་ཚང་མ་ཁུར་འགྲོ་ཉི་མ་གའི་ཉོབ་ལུས་ནང་བླུགས་བཞག་གི་འདུག་མིན་ཚེ་ཡ་སྐྱ་ཁ་ཆེ་གི་ལུས་སོན་མི་འདུག་པས། རྒྱ་ཁོག་གཏམ་ཆོག་ཆེན་པོ་སོང་ཙང་ནི་ཧ་ལས་འདི་དགོས་ངེས་དེ་འདྲ་ཁ་ལག་ཡག་པོ་སྤྲད་གི་འདུག་རྒན་ཁྱེད་ཕ་གི་ལ་ཁོ་ལོ་ར་ཌོ་གི་ད་ལྟ་དེ་ཆུ་བཞི་སྒང་དྲུག་འཇབ་དམག་ལ་ཨ་མི་རི་ཀ་གི་རྒྱབ་སྐྱོར་མཚམས་འཇོག་མ་བྱས་བར་དུ་ཕ་གི་ལ་བཞུགས་བསྡད་རེད་པས། ཕ་གི་སྒོ་བརྒྱབ་པ་དང་ཨ་ནི་ཁྱེད་རྣམ་པ་ཚོ་ཐོན་དགོས་ཁྱེད་རྒྱ་གར་ལ་ཚུར་ཕེབས་པ་དེ་འདྲ་རེད་པས། རེད་ཡོད། ད་ང་ཚོ་ལས་ང་ཡང་བོད་ལ་གཡུག་ཡ་དེ་མི་རེད་འགྲོ་དུས་ལས་ལས་ཀ་སི་ཁྱེད་མེད་ཉིན་དེ་རིང་ང་ཚོ་མི་139ནང་ནས་མི་39། ང་ཚོ་མི་39ལས་འགོ་ཁྲིད་ཀྱི་སློབ་སྦྱོང་སྤྲད་ཉིན་རྡོ་ར་དུ་དམག་མི་ནང་ལ་འགྲོ་ཉིན་དམག་མི་གི་ལས་དཔོན་པོ་བྱས་ཉིན་བྱེད་དགོས་རེད་ཟེར་ཁོ་ཚོ་ཆ་ཡི་བཞག་སོང་། དེ་རིང་ང་ཚོ་དེ་ཉིན་ད་ལོ་གསུམ་གྱི་སྟེང་ཉིན་དེ་རིང་རྒྱ་གར་ལ་ཡོང་དུས་ལས་ང་ཚོ་རྒྱ་གར་ལ་སློབ་སྦྱོང་བྱས་བཞག་ཅིག་རྡོ་ར་དུང་གི་དམག་མི་དེ་ཚོ་22གི་དེ་རིང་ང་ཚོ་འགོ་ཁྲིད་མི་དགོས་ཟེར། ཨ་མི་རི་ཀ་སློབ་སྦྱོང་བྱེད་ཡ་མི་དེ་ཚོ་ང་ཚོ་ལས་འགོ་ཁྲིད་དགོས་གི་མེད། ང་ཚོ་རྒྱ་གར་གི་སློབ་སྦྱོང་བྱེད་ཡ་བྱེད་བཞག་གི་མི་གི་འགོ་ཁྲིད་བྱེད་གི་ཡིན་ཟེར་ནས་ང་ཚོ་དམག་མི་ནང་འགྲོ་ས་རག་མ་སོང་། དེ་ད་དེ་རིང་དེ་ཉིན་དེ་རིང་བོད་ལ་གཏོང་བ་རེད་བ། ད་མི་139ནང་ནས་དེ་མི་གསུམ་རེ་བཞི་རེ་དེ་འདྲ་བོད་ལ་གཏོང་ནས་གཏོང་བ་རེད། དེ་རིང་མི་མང་ཆེ་ཤོས་དེ་ད་བསད་ས་ལ་བསད། ཟིན་ས་ལ་ཟིན། དེ་འདྲ་བྱས་ནས་དེ་རིང་རྒྱ་གར་དང་བལ་ཡུལ་ལ་ཕ་གིར་སློབ་སྦྱོང་བྱེད་མཁན་མི་139ནང་ནས་ད་མི་30 40ཙམ་ཅིག་ཡོད་འགྲོ། དེ་མིན་ཚེ་ཚང་མ་དེ་རིང་ད་རྒྱ་མི་གིས་ཟིན་ཡ་དང་བསད་ཡ་བྱས་ནས་མེད་པ་རེད་ཚར། ད་ལྟ་རྒན་ཁྱེད་ཀྱིས་མི་139ཅིག་གསུངས་བསྡད་འདུག་སྐབས་དེ་དུས་རྒྱ་གར་ནས་ད་ལྟ་ཁོ་ལོ་ར་ཌོ་ལ་དམག་སྦྱོང་བཏང་ཡོང་སྐབས་སུ་མི་139དེ་རུག་རུག་བྱས་ནས་སྡེབ་གཅིག་ལ་ཕར་ཨ་འདྲས་འགྲོ་རེད་པས། ག་འདྲས་རེད། ལོགས་ཀ་ལོགས་ཀ་རེད། ཨོ། ག་བ་ལས། བོད་ལ། རྒྱ་གར་ནས་ཕར་ཨ་མི་རི་ཀ་ལ་དམག་སྦྱོང་བྱེད་ག་འགྲོ་དུས། དམག་སྦྱོང་བྱེད་ག་ཕར་འགྲོ་དུས་139ཡོད་རེད། ཚུར་འོང་དུས་139དེ་རྒྱ་གར་ལ་ཚུར་གཏོང་བ་རེད་བ། ཨོ། དེ་རྒྱ་གར་ལ་ཚུར་གཏོང་འོང་དུས་ལས་དེ་རིང་ཡང་ངས་ད་ལྟ་བཤད་པ་ནང་བཞིན་དམག་མི་ནང་ལ་འགོ་ཁྲིད་བྱེད་ཡ་གཏོང་གི་མི་འདུག་བ། མ་རེད། ཁོ་ཚོ་རྒྱག་གི་མི་འདུག་བ། དེ་རིང་ད་དེ་ཉིན་དྲུང་ཡིག་ལྷ་མོ་ཚེ་རིང་ཁོ་ཚོ་གི་དེ་རིང་ད་མི་139དེ་ནང་ནས་དེ་རིང་མི་བཞི་རེ་གསུམ་རེ་བྱས་ནས་དེ་རིང་བོད་ལ་གཏོང་བ་རེད་ཟེར་ཡིན་ད། ལགས་སོ། ད་བོད་ལ་གཏོང་ནས་དེ་རིང་བོད་ལ་རྒྱ་མི་གིས་ཟིན་ས་ལ་ཟིན། བསད་ས་ལ་བསད། དེ་འདྲ་བྱས་ནས་འདི་ན་ལས་མི་139ནང་ལ་མི་40 30 40ཙམ་མིན་ཚེ་ལྷག་ཡོད་མ་རེད། ཚང་མ་ཤི་ཚར་རེད། ད་ཤི་ཚར་རེད། ཟིན་ཚར་རེད། འོ་དེ་འདྲ་རེད་འདི་ཡོད་རེད། དེ་རིང་ང་གི་རོགས་པོ་རྒན་ཁྲ་རིག་དང་མེ་ཕོ་གཉིས་ད་ང་ཐུག་ག་ཡོང་དུས་ལས་དེ་རིང་རྒྱ་མི་གིས་ཟིན་ཚར་རེད་བ། རྒྱ་མི་གིས་ཟིན་འགྲོ་དུས་ལས་དེ་རིང་རྒན་ཁྲ་རིག་གིས་སྐད་ཆ་དྲང་པོ་འདྲ་བཤད་དེ་འདྲ་བྱས་སྡོད་དུས་ལས་ཁོ་ལོ་17ལ་བཙོན་ཁང་ནང་ལ་བཅུག་ནས་དེ་རིང་ཁོ་ཚུར་བཏང་འདུག་བ། ཁོ་ཚུར་བཏང་འདུག་དེ་རིང་ང་ཀ་ཐ་མན་གྲུ་ལ་བསྡད་འདུག་དུས་ལ་ཁོ་དེ་ན་སླེབས་སོང་། དེ་རིང་ང་རོགས་པོ་རེད་འདུག་དུས་དཔེ་ཤི་གསོན་ཐུག་པ་ནང་བཞིན་རེད་སོང་། ངས་ཁོ་ནང་ལ་ཁྲིད་འོང་། གཟུགས་པོ་འཁྲུད་བཅུག་དུག་ལོག་གསར་པ་ཆ་གཅིག་ཉོས། དེ་ན་ལ་ཞག་པོ་གསུམ་ཙམ་ང་གི་ནང་ལ་བསྡད་བཅུག་དེ་རིང་ཁོ་གིས་ལབ་གི་འདུག་དེ་མེ་ཕོ་ཟེར་མཁན་དེ་གིས་སྐད་ཆ་དྲང་པོ་ཆོས་ཉིད་མི་བཤད། ཉི་མ་གཅིག་ལ་དམག་དཔོན་གཅིག་གིས་ཁོ་ལ་སྐད་ཆ་དྲིས། དམག་མི་གཉིས་ཀྱིས་མེ་མདའ་ཁུར་ནས་གཡས་གཡོན་ལ་བསྡད། སྒོ་ཕྱི་ལོགས་ལ་ཡིན་པ་འདྲ། ཨོ་དེ་འདྲ་བྱས་བསྡད་ནས་སྐད་ཆ་དྲིས་དུས་སྐད་ཆ་དྲང་པོ་བཤད་རོགས་མི་བྱེད་དུས་ལ་དམག་མི་དེ་ཚོ་མེ་མདའ་ཉག་ང་སར་བརྒྱབ་ནས་སྡིགས་ར་བསྐུལ་དེ་འདྲ་བྱས་འདུག་བ། ཁོ་ལ་སྡིགས་སྡིགས་བྱས་དུས་ལ་དེ་རིང་ཁོ་ཁོང་ཁྲོ་ཟ་ནས་ས་ཕག་གཉིས་ལེན་ནས་དམག་དཔོན་མགོ་ལ་ས་ཕག་བརྒྱབ་ནས་དམག་དཔོན་དེ་རྦད་དེ་རིབ་བཞག་འདུག་བ། དེ་རིང་ཁོ་བསད་མི་འདུག་ལམ་སང་དམག་མི་གཉིས་ཀྱིས་ཚུར་ཟིན་ནས་གཟུགས་པོ་བསྡམས་ནས་དེ་རིང་རྐང་པ་གཉིས་ནམ་མཁའ་ཁ་ལ་ཡར་བརྐྱངས། མགོ་ས་ལ་མ་ཐུག་པ་བྱས་ནས་ཉིན་གཅིག་དང་མཚན་གཅིག་གནམ་ལ་བརྐྱངས་བཞག་འདུག་བ། དེ་ཁོ་ཤི་ལ་ཁད་རེད་འདུག་དེ་ཤི་ལ་ཁད་རེད་འདུག་དེ་རིང་དེའི་དུས་སུ་ལས་དེ་རིང་དེ་ན་ལས་བཙོན་པ་མི་དེ་ཚོ་སྐད་གཏོང་། དེ་རིང་དེ་ན་ལས་ བོད་པ་གྲོང་པ་གྲོང་པ་ཡོད་ཡིན་པ་འདྲ། དེ་ཚོ་གྲོང་པ་མི་སྐད་དང་། ཨོ་དེ་རིང་ཁོ་ཚོ་ལས་འཆར་སྐད་ཆ་བཤད་ནས། ཨོ་དེ་རིང་ཁོ་དཔེ་མ་སྲིད་པ་མི་ཚབས་ཆེན་གྱི་རེད་ཟེར། ཁོ་བཙན་རྒྱལ་ཨ་མི་རི་ཀ་ལ་སློབ་སྦྱོང་འགྲོ། ང་ཚོ་ཀྲུང་གོ་ལ་སོ་ཉུལ་ཡོང་། སྐད་ཆ་དྲང་པོ་མི་བཤད། ད་རུང་ང་ཚོ་དམག་དཔོན་བསད་འགྲོ་བྱས་རེད། དེ་རིང་ཁོ་ད་དེ་རིང་བསད་གི་ཡིན་ཏེ། ཁྱོད་ཚང་གི་ལྟད་མོ་ལྟོས་ཟེར་ནས། དེ་རིང་ས་སྟོང་པ་དེ་འདྲ་ཅིག་ལ་ས་དོང་བྲུས། དེ་རིང་ཁོ་ཕར་ཁྲིད་འགྲོ་ནས་ལག་པ་གཡས་གཡོན་གཉིས་ལ་ཐག་པ་དང་ཕར་བརྒྱངས་ནས། དེ་རིང་ཁོ་དེ་ན་གྲོང་ལ་ན་ཐིག་ཅིག་བྲིས། དེ་རིང་མེ་མདའ་བརྒྱབ་ནས་ས་དོང་ནང་ལ་གཡུགས་ནས་དེ་ན་བསད་འདུག་ང་རོགས་པོ་དེ། ལགས་སོ་ལགས་སོ། ཨོ་དེ་འདྲ་བྱས་རེད་ཟེར་བཤད་མཁན་དེ་ད་ན་རྒན་ཁྲ་རིག་ཚུར་སླེབས་གོང་ང་ལ་བཤད་རེད་བ། ལགས་སོ། ཨོ་དེ་འདྲ་བཤད་གི་འདུག་དེ་རིང་རྒན་ཁྲ་རིག་དེ་ད་རྒྱ་གར་ལ་རྡ་རམ་ས་ལ་འགྲོ་གི་ཡིན་ཟེར། དེ་རིང་ང་ཚོ་ཕར་གཏོང་བའི་སྐབས་སུ་ལས། གཏོང་མཁན་ལྷ་མོ་ཚེ་རིང་གིས་ག་རེ་བཤད་གི་རེད་ཟེར་ན། ཁྱེད་རང་ཚོ་ལ་དམིགས་ཡུལ་ཡོད་རེད་ཟེར། ཁྱེད་རང་ཚོ་ལ་པེ་ཤག་ཐོབ་ཡ་ཡོད་རེད། དམིགས་ཡུལ་ཡོད་རེད། ཁྱོད་ཚོ་ཚུར་ལོག་མ་ཐུབ་ན་དམིགས་ཡུལ་པེ་ཤག་དེ་སུ་ལ་སྤྲད་དགོས་གི་རེད། ཐོ་རྒྱོབ་ཟེར་དེ་འདྲ་བཤད་གི་ཡོད་རེད་གོ། དེ་རེད་ཀྱིས་ང་ཚོ་ལ་པེ་ཤག་སྤྲད་ཀྱི་ཡོད་མདོག་མདོག་དེ་འདྲ་བཤད་རེད། དེ་རེད་ད་རྒན་ཁྲ་རིག་དེ་རྡ་རམ་ས་ལ་སླེབས་འགྲོ་དུས་ལས། བོད་གཞུང་གིས་ཁོ་ཚོ་གི་ཅི་ཧ་གོ་གི་མེད་ཟེར། ཧ་གོ་གི་མེད་ཟེར་ནས་ཁོ་ལ་ད་རྒྱ་གར་སྒོར་མོ་སྟོང་ཕྲག་ལྔ་ཅིག་སྤྲད་ནས་དེ་ཁྱོད་བདག་པོ་སྤྲད་མི་འདུག་ཨ། དེ་བདག་པོ་སྤྲད་མི་འདུག་དེ་རིང་ཁོ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ཧ་མ་གོ་ཡིན་ན་ཅི་ཡིན་ན་བདག་པོ་མི་སྤྲད། བོད་གཞུང་གིས་བདག་པོ་མི་སྤྲད། དེ་རིང་ཁོ་སེམས་ཕམ་ཐག་དགོས་དུ་ཆོད་ནས། ལགས་སོ། ད་ང་འདི་ན་བསྡད་ན་ང་གྲོད་ཁོག་རྒྱགས་ཐུབ་ས་མ་རེད་ཟེར། དེ་རིང་ཡོང་ཤ་བོད་ལ་ཕར་ལོག་སོང་། ལགས་སོ། ད་ལྟ་འདི་མཐའ་མ་དྲི་བ་གཅིག་དེ། ཁྱེད་རྣམ་པ་ཚང་མ་ལ་དབྱིན་ཇི་གི་གསང་བའི་གི་མིང་རེ་འདུག་ཨ་ལ། ཡོད་རེད། ཨ་ནི་དེའི་མིང་དེ་ཅིག་ཁྱེད་ཀྱི་གསང་བའི་གི་མིང་དེ་ག་རེ་རེད་གོ། S28ཟེར། S28བྱས། S28། ཨ་ནི་གསང་བའི་མིང་དེ་ཚོ་བཏགས་དགོས་ཡ་གི་རྒྱུ་མཚན་འདྲ་པོ་ཅིག་ག་འདྲ་རེད། ཨ་ནི་ཕ་གི་ལ་ད་འདི་ཁྱེད་རྣམ་ཐོག་ལ་འགྲོ་མཁན་གྱི་མི་དེ་ཚོ་གི་མིང་དྲན་གི་འདུག་ཡ་ད་ལྟ། མི་ཚང་མ་ག་དྲན་དྲན་གི་མ་རེད། འདི་ད་དེ་མིང་གསར་པ་བཏགས་དགོས་ཡ་དེ་འདི། ཨོ་ཁོ་ཚོ་གསང་བ་གི་གསང་བ་མི་ཤོར་ཡག་ཆེད་དུ་ཡིན་ས་རེད། མི་ཚང་མ་ལ་མིང་གསར་པ་གསར་པ་བཏགས་གི་རེད། དེ་བོད་པའི་མིང་དེ་ནི་བེད་སྤྱོད་གཏོང་གི་མ་རེད། འོ་དེ་འདྲ་རེད། ལགས་སོ། མཐའ་མ་གཅིག་དྲི་བ་གཅིག་དེ། ད་ཁྱེད་རང་གི་ཕར་རྒྱབ་ལོགས་ལ་ཕར་རྒྱ་ཤི་རྒྱན་གཅིག་བལྟས་པ་ཡིན་ན། སྐབས་དེ་དུས་ཀྱི་གནས་ཚུལ་ཚང་མ་ལྷག་ཚར་རེད། ད་ད་འདི་ཁྱེད་ཆོས་ཀྱི་ཆོས་སྒོ་ལ་ཞུགས་བྱས་ནས་ད་ལྟ་ཆོས་པ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་འདི་བྱས་ཡོང་དུས་སྐབས་དེ་དུས་ཀྱི་གནས་ཚུལ་ག་རེ་བྱུང་བ་དེ་ཚོ་ཚང་མ་ལ་འགྱོད་པ་འདྲ་པོ་གང་འདུག་གས། ད་ལྟ་ཕར་རྒྱ་ཤི་རྒྱབ་དུས་ཅིག་ཚོར་བ་ག་རེ་འདྲ་པོ་ཅིག་སླེབས་ཀྱི་འདུག་འགྱོད་པ་ཟེར་ན་ད། ཡིན་རྒྱུ་བོད་ཆོས་སྲིད་ཀྱི་དོན་དག་ལ་ད་བོད་ལ་གཏོང་འདི་རེད་བ། ཨོ་བོད་ལ་གཏོང་བ་རེད། དེ་རེད་བོད་ལ་གཏོང་ནས་ད་མི་མང་ཆེ་ཤོས་ད་ཤི་ཚར་རེད། བསད་དེ་རིང་ཟིན་ཚར་རེད་བ། ཨོ་དེ་འདྲ་རེད། ད་དེ་དེ་གི་གནས་ཚུལ་དེ་འདི། ཨོ་བོད་ལ་གཏོང་བོད་ལ་འགྲོ་ལས་ཀ་བྱེད་ཡག་གི་གནས་ཚུལ་དེ་འདི། ཨོ་བོད་གཞུང་ལ་རྩ་བ་ཉིད་ནས་སྤྲད་མི་འདུག་བ། བོད་གཞུང་གིས་ཧ་གོ་གི་མི་འདུག་དེ་རིང་དེ་ང་ཚོ་སེམས་པ་ཕམ་པོ་འདུག་ང་ཚོ་སྡུག་དཀའ་ལས་རྒྱག་ཡ་དེ་བོད་གཞུང་གིས་ཧ་གོ་གི་མི་འདུག་ཨོ་དེ་རིང་བོད་གཞུང་གི་མི་དེ་འདྲ་ཅིག་སླེབས་སོང་། དེ་གིས་དེ་རིང་ང་ཚོ་གི་ལོ་རྒྱུས་གནས་ཚུལ་དེ་ཚོ་ཚང་མ་ཨོ་སྐད་ཆ་དྲིས། རི་ཀོ་ཌི་ནང་བཅུག་ཅིག་ཁུར་སོང་འདུག་ཨོ་དེ་རིང་ཁོ་གིས་ལབ་གི་འདུག་ཁྱེད་རང་ཚོ་སྡུག་དཀའ་ལས་རྒྱབ་པ་དང་དེ་འདྲ་ཕ་གིའི་ལས་ཀ་བྱེད་ཡ་དེ་ནི་གི་ལོ་རྒྱུས་ང་ཚོ་རྩ་ལ་ཆོས་ཉིད་མེད་ཟེར་གི་འདུག་དེ་རིང་དེ་རིང་ང་ཚོ་གི་ལོ་རྒྱུས་དེ་བོད་གཞུང་གི་ནང་ལ་མེད་དུས་ལས། དེ་རིང་ད་བོད་ཆབ་སྲིད་བསྟན་པའི་དོན་དག་ལས་ཀ་ལས་འདུག་མཁན་དེ་ཚོ་གི་ལོ་རྒྱུས་དེ་འདི་ད་རྒྱལ་རབས་ནང་ལ་བཀོད་དགོས་ཀྱི་རེད་བ། དེ་ཆོས་ཉིད་ང་ཚོ་ལོ་རྒྱུས་དེ་ཁོ་ཚོ་བོད་གཞུང་ནང་ལ་འཁོད་མི་འདུག་དེ་སེམས་ཕམ་པོ་ཅིག་འདུག་ལགས་སོ། ཨ་ནི་ད་ལྟ་གཞན་པ་གཅིག་དེ། ཁྱེད་ཀྱིས་ད་ལྟ་སོ་སོ་གི་ཕ་ཡུལ་ལ་ཕར་ཅིག་ཕེབས་ཐུབ་ཡོད་ན། ཨ་ནི་ཕ་ཡུལ་དྲན་སོན་པ་འདྲ་པོ་དང་། ཨ་ནི་ད་ལྟ་ཅིག་བོད་ལ་ཕར་འགྲོ་ཡས་ཀྱི་འདུན་པ་འདྲ་པོ་འདུག་གས་ད་འདི་སྐབས་སུ། ང་ལ་ཚུར་ཡོང་ཚུན་ཆད་ནས་ཕར་ཆོས་ཉིད་བོད་ལ་འགྲོ་ཐུབ་མ་སོང་། ང་གཅིག་འགྲོ་བསམ་སོང་། གཅིག་འགྲོ་བསམ་སོང་སྟེ། ཞྭ་སྒྲ་རིན་པོ་ཆེ་ཟེར་ང་རྩ་བའི་བླ་མ་ཅིག་ཡོད། དེ་གིས་ཆོས་གཏོང་མི་འདུག་ཁྱོད་རང་འགྲོ་རྒྱུ་ཡོད་མ་རེད། མ་འགྲོ་ཟེར། དེ་རིང་ང་བོད་ལ་ཆོས་ཉིད་སླེབས་མ་སོང་ལ། ལགས་སོ་ལགས་སོ། བོད་ལ་སླེབས་མ་སོང་། དེ་རིང་བོད་ཀྱི་ལོ་རྒྱུས། ང་གི་ཕ་ཡུལ་གྱི་ལོ་རྒྱུས་དེ་འདི་ནང་བྲིས་ཡོད། དེ་རིང་ང་ཆོས་སྒོ་ཞུགས་ཀྱི་ལོ་རྒྱུས། དེ་རིང་བོད་ལ་གཞུང་གི་ལས་ཀ་ལས་ཡི་གི་ལོ་རྒྱུས་ཆ་ཚང་འདི་ནང་ལ་ཡོད། ལགས་སོ་ལགས་སོ། འདི་ནང་ཁྱེད་གཟིགས་དང་རེད་བ། ལགས་སོ། ད་ལྟ་འདི་ང་ཚོའི་ཁོ་ལོ་ར་ཌོ་ལ་ད་ཅི་དམར་གཞུང་བཞེངས་མཁན་མི་དེ་ཚོ་ཚང་མ་གི་ཐོ་དེ་འདྲ་ཅིག་བཟོས་གནང་ཤག་ཨ་ནི་ཁྱེད་མཉམ་དུ་ལ་མི་འགའ་ཤས་ཅིག་འདུག་དེ་ཚོ་ཁྱེད་ཀྱིས་དྲན་གསོན་གི་འདུག་ཡས་ཅིག་གཟིགས་ཨ། ད་ལྟ་དེ་ཀྲུ་ཀྲི་ལ་ཁྱེད་རང་ཚོ་སྡེ་གཉིས་དེ་ཚོ་ལ་ད་ལྟ་དེ་ཀོང་པོ་ཉིང་ཁྲི་ལ་བཏང་གནང་འདུག་བ་ལ། སྐབས་དེ་དུས་སྐབས་སུ་ད་ལྟ་དེ་སྙན་གྲགས་ཟེར་ཡ་ཅིག་ཁོ་རང་མིང་ལ་མ་བི་ཟེར་གི་འདུག་བ། ད་ལྟ་ཁྱེད་ཀྱི་གོང་ལ་མིང་གསུངས་དེ་དེ་རེད་ཤག་མ་བི་ཟེར་སྙན་གྲགས་ཟེར། ཨ་ནི་ཡང་སན་དི་ཨེ་སི་ཊུ་ཝར་འདི་ཁྱེད་རེད་འདུག་བ། ཨ་ནི་གཞན་པ་ཡང་སྐལ་བཟང་རྡོ་རྗེ་ཟེར་ཡ་འདི་ཁྱེད་ཀྱི་ད་ལྟ་གོང་ལ་གསུངས་དེ་ཊེ་རི་སི་ལ་ཡ། ཡང་ཊེ་རི། ཨོ་འདི་རེད་ཤག་ཡང་གཞན་པ་བློ་བཟང་རབ་རྒྱས་ཟེར་ཡ་ཅིག་གྷྲེ་གོ་རི་ཟེར་ཡ་ཅིག་འདུག་བ། དེ་ཀོང་པོ་ནས་རེད་དེ་འདུག་དེ་དྲན་གི་འདུག་ཨེ། ཨོ་དེ་ཀོང་པོ་ནས་ཡིན་ངེས་དེ་ངས་དྲན་གི་མི་འདུག་མི་འཛིན། ད་ལྟ་མི་གཞན་པ་གཉིས་པ་དེ་ནི་ང་གི་རོགས་པོ་རེད། ཨོ་དེ་རྒྱ་མི་གི་སེམས་ཤོག་ཟེར་བ་ངས་ད་ཅི་བཤད་ནི་ཡོད་དེ་རེད། ལགས་སོ་ལགས་སོ་ལགས་སོ། རེད། ལགས་སོ་ལགས་སོ། མདོ་བསྡུས་ཅིག་ཅིག་བཤད་ན་རེད་བ་ལ། ཡ་ཡ། ཨོ། རྒྱ་གར་གིས་ང་ཚོ་བོད་ལ་གསང་བའི་སྒྲིག་འཛུགས་བཙུགས་ཡག་གི་འདོད་པ་ཆོས་ཉིད་མེད་ཉིད་ང་ཚོ་པ་བོད་ལ་གནས་མི་ཐུབ་ཡག་གི་གྲ་སྒྲིག་བྱས་འདུག་ཡིན་དུས་མིན་ཚེ་གནས་ཐུབ་ཡག་གི་གྲ་སྒྲིག་ཆོས་ཉིད་མ་བྱས་ཉིད་དེ་རིང་ང་ཚོ་ཞག་ལམ་འགྲོ་མི་འགྲོ་འདི་རེད། རྒྱ་གར་གིས་གསང་བའི་སྒྲིག་འཛུགས་བཙུགས་ཡག་ལ་འདོད་པ་མི་འདུག་དེ་རིང་བོད་གཞུང་དང་ཨ་མི་རི་ཀ་གཉིས་ཀྱིས་གསང་བའི་སྒྲིག་འཛུགས་བཙུགས་གི་རེད་ཟེར་བཤད་རེད་བ། ཨོ་དེ་བཤད་རེད། དེ་རིང་ང་ཚོ་ཕ་གི་བོད་ལ་འགྲོ་རེད་དེ་གསང་བའི་སྒྲིག་འཛུགས་བཙུགས་ཐུབ་མ་སོང་། ལགས་སོ། དངོས་གནས་དྲང་གནས་ང་གི་རོགས་པོ་གཉིས་དེ་ཀོང་པོ་ནང་སླེབས་དགོས་ན་གསང་བའི་སྒྲིག་འཛུགས་དཔེ་འདྲ་ཞིག་བཙུགས་ཐུབ་ས་རེད། དེ་བོད་གཞུང་ཏཱ་ལའི་བླ་མ་ལ་ཡིད་ཆེས་ཡོད་ངེས། དཔེ་ཁམས་པ་གི་མི་དཔེ་དེ་ཀོང་པོ་ནང་ལ་དཔེ་མི་གང་འདུག་ལས་ཀ་ཡག་པོ་བྱེད་ཐུབ་ས། སྐབས་དེ་དུས་ཁྱེད་རྣམ་པ་ཚོ་བོད་ལ་གསང་བའི་སྒྲིག་འཛུགས་འགྲོ་བསྡད་དུས་སྐབས་སུ་ཕལ་ཆེར་ད་ལྟ་འདི་མུ་སི་ཐང་གི་ཅིག་སྒྲིག་འཛུགས་ཅིག་ཡོད་བློ་སྒྲིག་འཛུགས། སྐབས་འདི་གི་དུས་ཚོད་དེ་ཕལ་ཆེར་གཅིག་པ་གཅིག་པ་འདྲ་བོ་ཅིག་འཁེལ་བསྡད་ཡོད་ས་རེད་བ། རེད། དེ་ཡ་མ་འདྲ་ཅིག་རེད། ཡ་མ་ཅིག་འཁེལ་བསྡད་འདུག་རེད། ལགས་སོ། ཨ་ནི་དེབ་འདི་ཁྱེད་ཀྱི་ད་མི་ཚེའི་ལོ་རྒྱུས་འཁོད་པའི་གི་དེབ་ཅིག་རེད་བ། ཁྱེད་ཀྱིས་རང་གིས་བརྩམས་པ་ཅིག་རེད། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། རྒན་ར་ཀི་སན་ཏེ་ལགས། ཁྱེད་ཀྱིས་ད་ཅིག་ལོ་རྒྱུས་དང་འབྲེལ་ཐོག་ལ་ཅིག་བཅར་འདྲི་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན།